སྐབས་16པ་དང་འབྲེལ་བའི་གི་དྲི་བ་དེ་ཨ་ནི་ཁོང་དང་འབྲེལ་ཆགས་མ་སོང་གསུངས་པ་རེད། དེ་ཡིན་དུས། ད་ད་ལྟ་དྲི་བ་གནང་མཁན་ཤེས་རབ་དགེ་ཤེས་རབ་ལགས་ཀྱིས་དྲི་བ་གནང་ཡ་དེ། སྐབས་16པའི་རྒྱུན་ལས་ཀྱི་མཐའ་མའི་ཨ་ནི་གསར་འགོད་གསལ་བསྒྲགས་དེ་བསྐྱངས་ནས། ད་དེ་ནས་སྐབས་16པ་རྫོགས་པ་རེད། ད་འདི་གི་མཐའ་མའི་གི་ཚིག་གི་ནང་ལོགས་ལ་ཡ། ད་ཡིག་ཆ་ཨང་39པ་དང་འབྲེལ་བའི་གནས་སྟངས་དེ་མར་སོང་ཡོང་དུས་མཇུག་སྐྱོང་བཤད་ཐབས་གང་ཡང་མི་འདུག་གསུངས། བྱས་ཙང་ད་འདི་ཁྱེད་ཀྱིས་གསུང་ཡ་འདི་ད་དེ་ནས་བཟུང་སྟེ་སྐབས་16པ་རྫོགས་པ་རེད་པས་ཟེར་ལབ་ན་སྐབས་16པ་རྫོགས་པ་རེད། ཡིན་ན་ཡང་ཁོང་རྣམ་པ་ཚོ་མཇུག་སྐྱོང་བཤད་ཐབས་གང་ཡང་མི་འདུག་གསུང་ཡ་འདི་ག་རེ་རེད་ཟེར་ན། སྐབས་དེ་དུས་རྒྱུན་ལས་ཀྱི་ཚོགས་གཙོ་དགོངས་པ་ཞུས་ཚར་རེད། སྲིད་སྐྱོང་གིས་དམ་བཅའ་ཕུལ་ཡོང་གི་རེད། དམ་བཅའ་ཕུལ་ས་ཚུལ་ལྡན་ཅིག་ཡོད་མ་རེད། ཚུལ་ལྡན་ཅིག་མེད་པ་ལ་བརྟེན་ནས་རྒྱུན་ལས་ཀྱི་ངོས་ནས་སྤྱི་འཐུས་ཀྱི་ཚོགས་གཙོ་ཡོད་མ་རེད། ཚོགས་གཙོ་གཞོན་པ་སྐུ་མགྲོན་ལ་འགྲོ་ཡ་མེད་པ་བྱས། དེ་བྱས་དུས་ག་ལ་དམ་བཅའ་ཕུལ་ས་དེ་ལ་ཕ་གི་ལ་ཞབས་བཀྱག་གསུམ་ཡོད་རེད། ཞབས་བཀྱག་གཉིས་སྒང་ལ་མ་གཏོགས་བཞུགས་མཁན་ཡོད་མ་རེད། བྱས་ཙང་དེ་འདྲའི་གནས་སྟངས་ཐབས་སྐྱོ་བོ་ཅིག་གི་འོག་ནས། སྐབས་16པའི་བཞག་བཞག་པའི་གྲོས་ཚོགས་ཚོགས་དུས་15སྒང་ལ་བཞག་བཞག་པའི་ཡིག་ཆ་ཨང་39པ་དེ་མཇུག་སྐྱོང་བྱེད་ཡག་གི་ཐབས་ལམ་ཉག་གཅིག་ཡོད་པ་དེ་གྲོས་ཚོགས་ཚོགས་ཡག་རེད། གྲོས་ཚོགས་ཚོགས་ནས་སྐབས་དེ་དུས་གནས་སྟངས་དེ་རྙོག་དྲ་ཆེན་པོ་ཅིག་འཕྲད་པ་རེད། ཡིག་ཆ་ཨང་39པ་དེ་འདྲའི་ཐོག་ལ་ཡ་མགོ་ཚོས་གཉིས་དང་མི་ཚོས་གཉིས་དེ་ཚོ་འདྲ་མི་འདྲ་གཉིས་ཀ་བཤད་ནས་སྤྱི་ཚོགས་སྒང་ལ་རྙོག་དྲ་ཆགས་པ་རེད། དེ་རྙོག་དྲ་དེ་ཆགས་འོང་དུས་སྒང་ལ་ང་ཚོ་སྐབས་16གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དེ་དཀའ་ངལ་སེལ་ཡག་གི་ཐབས་ལམ་ཡག་ཤོས་འདྲ་བོ་དེ་གྲོས་ཚོགས་འཕར་མ་ཅིག་ཚོགས་ཡ་བྱས། གྲོས་ཚོགས་འཕར་མ་དེ་ཚོགས་པ་ཡིན་ན་ག་རེ་བྱེད་ཡ་ཡོད་རེད། ཡིག་ཆ་ཨང་39པ་ནུས་མེད་བཏང་བ་ཡིན་ན་ཡང་དེ་ལ་བཏང་ཡ་དབང་ཚད་དེ་ཡོད་རེད། གལ་སྲིད་ཡིག་ཆ་ཨང་39པ་ནུས་མེད་བཏང་མ་ཐུབ་པ་ཡིན་ན་དམ་བཅའ་ཕུལ་ས་མེད་པ་ཆགས་བསྡད་ཡོད་པ་འདི་དཀའ་སེལ་བྱེད་ཡ་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་བཏང་ཡ་ལམ་ཁ་དེ་ལ་ཡོད་རེད། ཡིག་ཆ་ཨང་39པ་དང་ནུས་མེད་བཏང་ཡ་དང་བཅའ་ཁྲིམས་བསྐྱར་བཅོས་བཏང་ཡ་གཉིས་ཀ་ལ་དབང་ཚད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་མ་གཏོགས་སུ་གཅིག་ལ་ཡོད་མ་རེད། དེ་ཡིན་ཙང་ད་སྐབས་16པའི་སྤྱི་འཐུས་ཀྱི་དུས་ཚོད་དེ་ངེས་ཅན་རེད། བཀའ་ཤག་འདྲ་བོ་ཡིན་ན་བཀའ་ཤག་གསར་པ་མ་ལངས་ཀྱི་བར་དུ་བཀའ་ཤག་རྙིང་པ་མ་གྲོལ་དགོས་ཡ་བཅའ་ཁྲིམས་ནང་ཁ་གསལ་པོ་ཡོད་རེད། སྤྱི་འཐུས་འདྲ་བོ་ཡིན་ན་སྤྱི་འཐུས་རྙིང་པ་རྫོགས་ཡག་གི་མཚམས་སུ་ལོ་5་ཡིན་ད་ཟེར་ནས་སྒྲིག་བཅད་པ་ནང་བཞིན་ཆགས་བཞག་དེ་ཚར་ཚར་བའི་རྗེས་ལ་སྤྱི་འཐུས་གསར་པ་སླེབས་མ་ཐུབ་ན་ག་རེ་བྱེད་ཀྱི་རེད། དེ་དེ་ཁ་ལམ་དུ་བཅའ་ཁྲིམས་ནང་ལ་ཡོད་མ་རེད། དེ་མེད་ཡོང་དུས་ད་ང་ཚོས་སྤྱི་འཐུས་རྙིང་པ་རྫོགས་གྲོལ་བྱེད་དགོས་རེད། རྙིང་པ་ད་ད་ལྟ་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་ཉག་གཅིག་ཡོད་པ་དེ་གྲོས་ཚོགས་འཕར་མ་ཚོགས་ནས་དེའི་ནང་ལ་ཡང་ཡིག་ཆ་ཨང་39ནུས་མེད་བཏང་ཐུབ་ཀྱི་འདུག་པས། ཨ་ནི་དམ་བཅའ་ཕུལ་ས་གི་ཁྲིམས་སྒྲིག་བསྐྱར་བཅོས་བཏང་དགོས་ཀྱི་འདུག་དེ་གཉིས་གང་རུང་མ་གཏོགས་ཐབས་ལམ་ཡོད་མ་རེད། དེ་མེད་འོང་དུས་སྤྱི་ཚོགས་ནང་ལོགས་ལ་གཅིག་ཐུག་བཞག་རེད། ད་དེ་ནས་ཡིག་ཆ་ཨང་39པ་འགྲིག་ཡོད་དམ་མེད། གྲོས་ཚོགས་འཕར་མ་ཚོགས་རྒྱུ་ཡོད་དམ་མེད་ཟེར་ལབ་འོང་དུས་སྒང་ལ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཐུགས་ཁུར་ཡོད་མཁན་སེམས་ཚོར་ཡོད་མཁན་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་གིས་མཚོན་པའི་བཀའ་ཟུར་མང་པོ་ཅིག་གིས་ང་ཚོ་སྤྱི་འཐུས་ལྷན་ཁང་ལ་ཡིག་བཏང་། དོན་ཚན་གསུམ་ཅན་གྱི་ཡིག་བཏང་། འདི་ན་ག་རེ་ལབ་པ་རེད། ད་ཁྱེད་རང་ཚོ་མགྱོགས་པོ་གྲོས་ཚོགས་འཕར་མ་དེ་ཚོགས་ནས་རབ་བྱུང་ན་ཡིག་ཆ་ཨང་39དེ་ནུས་མེད་བཏང་ཐུབ། ད་འདི་མ་བྱུང་བ་ཡིན་ན་བཅའ་ཁྲིམས་འགྱུར་བ་བཏང་དགོས་ན་གཅིག་བྱེད་ཐུབ་པ་བྱེད་དགོས་ཀྱི་འདུག་མ་གཏོགས་འདི་དཀའ་རྙོག་དེ་མུ་མཐུད་ནས་ཆགས་ས་རེད་ཟེར་ནས་ལམ་སྟོན་བཀའ་ཡིག་ཕེབས་ཡོད། བཀའ་ཡིག་ཕེབས་པ་ནང་བཞིན་ཚོགས་གཙོ་ཚོགས་གཞོན་གྱི་ཐོག་ནས་གྲོས་ཚོགས་འཕར་མ་ཚོགས་ཡག་གསལ་བརྡ་བཏང་ཡོད། གསལ་བརྡ་བཏང་པ་ནང་བཞིན་སོ་སོ་རང་ཉིད་ཡིན་པས་ན་ཚོགས་གཙོ་གྲོས་ཚོགས་འཕར་མ་ཆེད་ལ་རྡ་རམ་ས་ལ་བཅར་བ་ཡིན། Expanding your business shouldn't crash your budget. With Builder AI, simply order the app features you need and see a live guaranteed price of your app before the project even starts. རེད་དེ་ཡིན་ན་ཡང་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་རླུང་བུ་རྒྱུག་སྟངས་འདྲ་བོ་གཅིག་གིས་གྲོས་ཚོགས་ཀྱི་ནང་ལོགས་ལ་ཡིག་ཆ་ཨང་39འོས་རྒྱབ་སྐྱོར་བྱས་དེ་ནི་ཡིག་ཆ་ཨང་39ལ་ཡང་ད་བར་གྱི་མ་རེད། གྲོས་ཆོད་ཕྱི་ནང་གི་མ་རེད། སྤྱི་འཐུས་ལྷན་ཚོགས་སུ་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་བ་ཡིན་ན་སྤྱི་འཐུས་རྩ་འབོར་གྱི་2/3་དགོས་གོ། དེ་ནང་བཞིན་ད་ལྟ་གི་ཡིག་ཆ་ཨང་39དེ་སྤྱི་འཐུས་ཀྱི་རྩ་འབོར་2/3་དགོས་ཡག་གི་ཆ་རྐྱེན་ཡོད་མཁན་གྱི་གྲོས་ཆོད་དེ་རེད། དེ་ལ་སྤྱི་རྩ་འབོར་གྱི་2/3་དགོས་ཡག་གི་རྒྱབ་ལྗོངས་ག་རེ་རེད་ཟེར་ལབ་ཡིན་ན། སྐབས་སྐབས་ལ་ཡང་ཆོལ་ཁ་འདྲ་ཆོས་ལུགས་འདྲ་ཡང་མིན་ན། ཚོགས་པ་གཞན་དག་ལ་པར་ཊི་ཡོད་མཁན་གྱི་གྲོས་ཚོགས་དེ་འདྲ་ཡོད་རེད། དེ་ཚོ་ཡིན་ན་ཤུགས་འཐེན་གྱི་དབང་གིས་བཞག་པ་ཡིན་ན་དེ་ཚོ་ཐག་ཆོད་ཆེན་པོ་བྱེད་འགྲོ་གི་རེད། དེ་ཡིན་ཙང་2/3་ཟེར་ཡ་དེ་ཆོལ་ཁ་ཆོས་ལུགས་ཀྱི་ན་ཚ་འདྲ་བོ་དང་ཤུགས་ཤོར་སྟངས་ཀྱི་བྱེད་ནི་ལོང་ཡག་གི་དེ་འདྲ་ཞིག་མ་རེད་དེ། 2/3་ལོང་ཡག་ལ་ངེས་པར་དུ་ཆོལ་ཁ་ཆོས་བརྒྱུད་ཡོངས་སུ་རྫོགས་ཀྱི་ལོང་དགོས། དེ་འདྲའི་ལོང་ཡག་གི་དེ་འདྲ་ཞིག་ཡིན་ཙང་དེ་ལོང་ནས་ཡིག་ཆ་39བཞག་པ་རེད། རེད་དེ་ཡིན་པ་ཡིན་ན་ཡང་ རྒྱབ་ཤིག་རྒྱབ། ད་གྲོས་ཚོགས་འཕར་མ་ཚོགས་པ་ཡོང་གི་མེད་ལབ་དགོས་རེད། ལྷག་པར་དུ་སྤྱི་ཚོགས་དྲ་རྒྱའི་ནང་ལ་གྲོས་ཚོགས་འཕར་མ་ལ་གྲོས་ཚོགས་པ་མ་འགྲོ་ཨ་ཟེར་ནི། དཔེར་ན་སྤྱི་ཚོགས་དྲ་ཁང་ནང་ལ་ཡོད་ནི་དེ་ད་ལྟ་སྐབས་17པའི་ནང་ལ་སྤྱི་འཐུས་ཐོན་ནི་ཨ་ནི་དངོས་གྲུབ་བསོད་ནམས་ལགས་རེད། དངོས་གྲུབ་རྡོ་རྗེ་ལགས་རེད། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་ཆ་མཚོན་པ་ཡིན་ན་སྤྱི་ཚོགས་ནང་ཕྱག་ལས་མང་པོ་གནང་མྱོང་ནི་རེད། མི་རྒན་པ་རེད། བསམ་ཡོད་རེད། སྐུ་ཚེ་ཆེན་པོ་ཞུ་ས་མི་ཅིག་ཡིན། ཡིན་ན་ཡིན་ན་བཀའ་མོལ་དུ་གནང་ཡོང་དུས། ད་ཁྱེད་རང་ཁོང་རང་གི་བཀའ་མོལ་གནང་བ་རེད་མ་གཏོགས་དེ་ལ་འབུལ་ཆ་རྒྱག་མཁན་དང་ད་མང་པོ་ཡོད་ཀྱི་རེད། མདོར་ན་དེ་ལ་བརྟེན་ནས་ང་ཚོ་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པ་རེད། མ་ཐུབ་ཀྱི་ཡིག་ཆ་སོ་སོ་ཁུ་ལ་ལྷག་པ་རེད། དེ་འདྲའི་ངོས་ནས་ད་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་ན་དེ་ལ་མཇུག་སྐྱོང་བྱེད་ཐུབ་ཀྱི་མི་འདུག་ཚོགས་གཙོ་དགོངས་པ་ཞུས་ཚར་རེད། ཚོགས་གཙོ་དགོངས་པ་ཞུས་ཚར་དུས་ད་གྲོས་ཚོགས་འཕར་མ་ཚོགས་ཡ་ཡོད་དུས་བཀའ་བཀྱོན་བཏང་ཡ་ལ་ཚོགས་གཙོ་ཚོགས་གཞོན་གཉིས་ཀ་དགོས། བྱས་ཙང་འདི་ཐབས་མེད་པ་ཅིག་ཆགས་ཏེ་ཡིག་ཆ་ཨང་39ལྷག་པ་རེད། ཡིག་ཆ་ཨང་39ལྷག་ཡོང་དུས། ད་ཁྲིམས་ཞིབ་པ་ཡོད་མ་རེད། ཁྲིམས་ཞིབ་པ་མེད་ཡོང་དུས། མཛད་གཙོ་རྣམ་པ་ཚོ་ད་ལྟ་སྲིད་སྐྱོང་ཡིན་ན་འདྲ། འདེམས་ཐོན་གྱི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་འདྲ། ད་དམ་བཅའ་ཕུལ་ས་ཡོད་མ་རེད། ད་དམ་བཅའ་དུས་ཕུལ་ས་མེད་ཡོང་དུས་མ་ལ་དེ་ནས་མང་པོ་ཅིག་གིས་ད་སྔོན་མ་ཡིག་ཆ་ཨང་39དགོངས་དོན་ལ་ཕར་ཕུད་བཞག་རྒྱུ་ཁྲིམས་ཞིབ་པ་ཚོ་ཡར་ཁྲིད། ཡར་ཁྲིད་ཡོང་དུས་ད་དེ་མོས་མཐུན་བྱེད་ཐུབ་ཀྱི་མ་རེད། ག་རེ་བྱས་ནས་མོས་མཐུན་བྱེད་ཐུབ་ཀྱི་མ་རེད་ཟེར་ན་ཁྲིམས་དང་སྒྲིག་གཞི་ནང་བཞིན་འགྲོ་དགོས་རེད་མ་གཏོགས་འདི་ཕོ་ཤེས་དྲག་ཤེས་བྱས་ནས་འགྲོ་ས་ལམ་ཁ་ཡོད་མ་རེད། ངས་ད་གིན་གོང་དུ་ཞུས་པ་ནང་བཞིན་དམངས་གཙོ་ཟེར་ཡ་དེ་ཁྲིམས་དང་སྒྲིག་གཞིའི་སྒང་ལ་འགྲོ་དགོས་རེད་མ་གཏོགས་གང་ཟག་བྱེ་བྲག་པ་ཅིག་དང་རྒྱལ་པོ་དང་དཔོན་པོ་དང་དེ་འདྲའི་དབང་སྒྱུར་འོག་ནས་འགྲོ་ཚར་བ་ཡིན་ན་ང་ཚོ་དམངས་གཙོ་རྡོག་རོལ་བཏང་ཚར་བ་རེད། འདི་ཡིན་པ་ཡིན་ཙང་ཁྲིམས་དང་སྒྲིག་གཞིའི་ལམ་ཁ་ལ་འགྲོ་དགོས་དུས་ཁོ་ཚོས་ཡར་ཡོང་ས་གི་ལམ་ཁ་དེ་ཡོད་མ་རེད། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསུང་སྟངས་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་ཡིག་དེ་ཕེབས་ཚར་བའི་རྗེས་ལ་ཡིག་ཆ་ཨང་39གཙང་མ་ཆགས་ཚར་བ་ཅིག་དགོངས་པ་བཞེས་ཀྱི་འདུག་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེའི་བཀའ་ཡིག་དེ་མ་ཕེབས་པའི་སྔོན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དམ་བཅའ་ཕུལ་ཚར། དེ་ལ་བརྟེན་ནས་ད་ལྟའི་ཆ་ལ་ཡིན་ན་སྲིད་སྐྱོང་ཁས་ལེན་གྱི་མེད། འདེམས་ཐོན་སྲིད་སྐྱོང་མ་གཏོགས་ཁས་ལེན་གྱི་མེད་ལབ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད། ལས་ཀྱི་སྣེ་མོའི་ནང་ལ་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ཐེངས་མ་དང་པོ་ཕྱོགས་བསྐྱོད་ཕེབས་ས་དེ་ལ་དྭགས་ལ་ཕེབས་རེད། ལ་དྭགས་ས་གནས་ཁོང་ཚོ་ཁོ་རང་གིས་འདེམས་ཐོན་སྲིད་སྐྱོང་ཞུས་པ་རེད། ཞུས་པ་ལ་བརྟེན་ནས་ཀུན་སློང་བཞག་བྱས་ནས་མ་འོངས་པ་ཨ་ནི་རྡ་རམ་ས་ལ་ལ་དྭགས་ལ་ཡ་གཟིགས་རྟོག་མང་པོ་ཞིག་བྱེད་ཡག་ཉེན་ཁ་ཡོད་ད་ཟེར་ཉེན་བརྡ་བཏང་ཡོད། དེ་ལྟར་དེའི་མཚོན་པའི་ས་གནས་ག་བ་ལ་འགྲོ་ན་འདེམས་ཐོན་སྲིད་སྐྱོང་ཡིན་ཟེར་གི་སྲིད་སྐྱོང་དངོས་གནས་ཡིན་ཟེར་གི་རྙོག་དྲ་དང་ལྷག་དགོས་ཡག་གི་རྒྱབ་ལྗོངས་ཀྱིས་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པ་ལ་བརྟེན་བྱུང་བ་རེད། ད་ད་ལྟ་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པ་ལ་བརྟེན་ནས་ང་ཚོ་དམ་བཅའ་ཕུལ་ཡག་གི་ལོག་པ་ཆགས་པ་རེད། གཉིས་ཀ་ཁྲིམས་དང་སྒྲིག་གཞི་དགོངས་དོན་ནང་བཞིན་ཁ་གསལ་པོ་ཞིག་ཡོང་ཡོད་མ་རེད། རེད་དེ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་ལམ་སྟོན་ཞུས་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་དགོངས་དོན་གྱི་འོག་ནས་ང་ཚོ་དམ་བཅའ་ཕུལ་བ་རེད། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་འོག་ནས་ང་ཚོ་ཚང་མ་སྤྱི་འཐུས་ཆགས་རེད། ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་སྐབས་རེ་རེ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་དེ་གི་ཡིག་ཆ་ལ་39པ་རྩིས་མེད་བཏང་ཚར་རེད་ཟེར་བྱས་ནས་དེ་འདྲ་བཤད་ཀྱི་ཡོད་རེད། ངས་དཔེ་ང་ཚོར་བ་རྣོན་པོ་ཐོག་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། དེ་འདྲའི་སོང་དེ་ཉིད་དེ་ཚོས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བླ་ན་མེད་པ་ཞུ་གི་ཡོད་ད། ག་རེ་བྱས་ནས་མཚན་སྨད་ཞུ་གི་ཡོད་རེད་ཟེར་ལབ་པ་ཡིན་ན། གྲོས་ཚོགས་ཀྱིས་བཞག་བཞག་པའི་ཡིག་ཆ་ཨང་39པ་དེ་རྒྱལ་བ་རིན་པོ་ཆེ་གིས་རྩིས་མེད་བཏང་བ་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དམངས་གཙོ་རྩིས་མེད་རྡོག་རོལ་བཏང་མཁན་ཅིག་ཆགས་པ་རེད་པ། ལྷག་པར་དུ་དད་པ་མེད་མཁན་ཟེར་ན་རེད། འཛམ་གླིང་སྤྱི་ཚོགས་ཀྱི་དམངས་གཙོ་གི་ཞིབ་འཇུག་བྱེད་མཁན་ཅིག་བལྟ་ཡོང་ན། གྲོས་ཆོད་ཀྱི་སུམ་ཆ་གཉིས་ཀྱིས་བཞག་པའི་ཡིག་ཆ་དེ་སྐྱབས་མགོན་རིན་པོ་ཆེ་གིས་རྩིས་མེད་བཏང་རེད་ལབ་ན། རྒྱལ་བ་རིན་པོ་ཆེ་གི་མཛད་པའི་རྣམ་ཐར་ནང་ལ་མང་གཙོ་དེ་གོང་དུ་ཞུས་པ་ན། བོད་མིའི་དམངས་གཙོ་དེ་ཁོང་གི་མཛད་པའི་འཕྲིན་ལས་ཀྱི་ནང་རྩ་ཆེ་ཤོས་ཤིག་རེད། ད་འདི་བསྟོད་མ་ཤེས་མཁན་གྱིས་བསྟོད་པ་ལས་སྨད་མ་ཤེས་མཁན་གྱིས་སྨད་ན་དགའ་ཟེར། བསྟོད་ར་བྱེད་མ་ཤེས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འགྲོ་དགོས་པ་དང་། དེ་ཡིན་ཙང་ཡིག་ཆ་ཨང་39པ་ནུས་མེད་བཏང་ཐུབ་མཁན་གཅིག་རང་ཡོད་པ་དེ་གྲོས་ཚོགས་རེད། ད་གྲོས་ཚོགས་ཀྱི་ཐོག་ལ་ང་ཚོ་ཡིག་ཆ་ཨང་39པའི་སྐོར་ལ་ཡང་སྐད་ཆ་མང་པོ་བྱུང་བ་རེད། དེ་ནུས་མེད་བཏང་དགོས་ཀྱི་འདུག་དེ་ནུས་མེད་མ་བཏང་བའི་སྔོན་ལ་གྲོས་ཚོགས་ལ་ཁྱེར་བ་ཡིན་ན་དེ་དང་འབྲེལ་ནས་ང་ལ་ཚོར་བ་ཡོད་རེད། ཁྱོད་ལ་ཚོར་བ་ཡོད་རེད། ཁོ་ལ་ཚོར་བ་ཡོད་རེད། ཡང་ཚོར་བ་ཅིག་བསྟན་ན་ཞབས་འདྲེན་ཞུ་རོགས་མ་གཏོགས་མི་འདུག་དེ་ནི་ནང་མོལ་གྱི་ང་རང་ཚོ་ཞུ་མི་འོས་ཚོགས་འདུ་ཅིག་ཚོགས། དེ་ག་ལ་ག་འདྲས་སུ་འགྲོ་གི་འདུག་ཅིག་ལྟ་ན་ཟེར་ལབ་འོང་དུས། ཐག་ཅིག་སླེབས་ཐུབ་ཡོད། ད་ཐག་ཅིག་མ་སླེབས་ཡིན་ཙང་ཡིག་ཆ་ཨང་39ནུས་མེད་བཏང་སྟངས་ལ་ཁྱེར་ཡོང་ན་ཁྱེད་རང་གི་ཐུགས་སྣང་བྱུང་ཡོད་ན། ངས་གྲོས་ཚོགས་ཚོགས་དུས་དང་པོའི་སྐབས་སུ་ངས་ཚིག་ཐག་གསལ་པོའི་ཐོག་ནས་ཞུས་པ་ཡིན། ཡིག་ཆ་ཨང་39དེ་ང་ཚོ་གཙང་མ་བཟོ་དགོས་ཟེར། འདི་གཙང་མ་ཅིག་མ་བཟོས་པ་ཡིན་ན་བ་མ་ཤེས་ན་སྙིང་རྗེ་རྒྱུན་མི་ཆད་ཟེར་བའི་དཀའ་ངལ་དེ་འཕྲད་ཀྱི་རེད་ད། ག་རེ་བྱས་ཏེ་ལབ་ན་ཡིག་ཆ་ཨང་39པ་ལ་ཐག་གཅོད་ཅིག་འགྲོ་བཞག་ན། ག་དུས་འདི་ག་ལ་བསམ་ཚུལ་གཉིས་ཡོད་པ་ཚེ་གཅིག་འདོད་པ་ཁེངས་མ་རེད། འདི་ནུས་མེད་བཏང་བཞག་ན་ཕྱོགས་གཅིག་འདོད་པ་ཁེངས་མ་རེད། འདོད་པ་མ་ཁེངས་ཡ་གི་བསམ་ཚུལ་ཅིག་བཤད་གི་རེད་དེ། ཡིན་ན་ཡང་ཐག་གཅོད་ཅིག་གང་ལ་འགྲོ་ཚར་ན། དེ་ནི་ཟླ་བ་ཁ་ཤས་ཅིག་གི་སྐུ་བསམ་ཚུལ་དེ་བསམ་ཚུལ་རང་རེད་ལ། ད་དེ་མ་ཡིན་པ་ཅིག་ནི་ངས་འདོད་ཕྱོགས་གཅིག་འདོད་པ་མ་ཁེངས་ན་གང་ལྟར་ཐག་གཅོད་ཅིག་གང་ལ་འགྲོ་ཚར་བའི་རྗེས་ལ། གཙང་མ་ཞིག་ཆགས་ཡོད་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཐག་གཅོད་ཅིག་གང་ལ་འགྲོ་ཡོད་མ་རེད། ཡིག་ཆ་ཨང་39པ་ཡོད་ངོས་ལེན་བྱེད་ཀྱི་མེད་ཟེར་གྱི་ཡོད་རེད། ཡིན་ན་ཡང་ཞུ་མར་ཚོགས་འདུ་སྐབས་སུ་སྤྱི་འཐུས་45ཡོངས་སུ་རྫོགས་པ་ཚོགས་ནས་ཡིག་ཆ་ཨང་39པ་ཡོད་པ་ལ་ངོས་ལེན་བྱས་པའི་ཐོག་ནས་ད་འདི་ག་འདྲས་བྱེད་ག། གྲོས་ཆོད་ནང་ནུས་མེད་ག་འདྲས་བཏང་ག་འདི་ག་འདྲས་བཏང་ག་ང་ཚོ་སྤྱི་མོས་བཏང་ག་མང་མོས་བཏང་ག་ཟེར་ཏེ་གྲོས་བསྡུར་བསམ་ཚུལ་ཡོངས་སུ་རྫོགས་པ་བྱས་ནས་མང་མོས་ཐོབ་ནས་གྲོས་ཚོགས་ནང་ཁྱེར་བྱས། ཡིན་པ་ཡིན་ན་ང་ཚོའི་གྲོས་ཚོགས་ནང་ལ་ཐོབ་ཡ་ལ་དེ་སྔོན་ལ་ཆ་རྐྱེན་ཅིག་བཞག་ཡོད། འདི་མང་མོས་ཐོབ་པ་ཙམ་ཞིག་གིས་བཞག་ན་ཡང་ང་ཚོ་འདི་ནུས་པ་ལྡན་པ་ཡོང་གི་མ་རེད། གསུམ་ཆ་གཉིས་ཀྱི་མོས་མཐུན་ཡོད་ན་ཁྱེར་དགོས་ཟེར་ཏེ་གསུམ་ཆ་གཉིས་ཀྱི་མོས་མཐུན་དུ་མ་བཏང་བ་རེད། བྱས་ཙང་དེ་ཡིན་ཙང་ང་ཚོ་ཡིག་ཆ་ཨང་39་པ་དེ་ལྷག་བསྡད་ཡོད་རེད། ལྷག་བསྡད་ཡོད་པ་ནང་བཞིན་དུ་འདི་རྙོག་དྲ་དེ་ཡང་ལྷག་བསྡད་ཡོད་རེད། དཀའ་ངལ་དེ་མུ་མཐུད་ཡོང་གི་རེད། ཡིན་ཙང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ད་སུ་ལ་རྒྱུ་མཚན་འདུག་སུ་ལ་གནས་ལུགས་འདུག་འདི་ལྟ་དགོས་ཀྱི་རེད་མ་གཏོགས་ངའི་གདམ་བྱ་རྒྱུ་སྤྱི་འཐུས་དེ་ད་གིན་སོང་ནང་བཞིན་ཞིག་གདམ་མི་དེ་ཁྱེད་རང་གིས་བདམས་པ་རེད་དེ། ཡ་གི་རེད་དེ་བོད་མི་མང་སྤྱི་འཐུས་རེད་མ་གཏོགས་དེ་ཁྱེད་རང་སྤྱི་འཐུས་མ་རེད། དེ་ཡིན་ཙང་དེའི་གི་ག་རེ་གསུང་གི་འདུག་དེའི་གི་ག་རེ་བྱེད་ཀྱི་འདུག་དེའི་རྗེས་སུ་འབྲངས་ནས་འགྲོ་བ་ཡིན་ན་དེ་ནི་རོང་བོ་བྱ་འགྲོགས་ཟེར་ཆགས་ནས་ཡང་དག་པའི་དམངས་གཙོ་རྡོག་རོལ་བཏང་ཡ་དེ་སྐྱབས་མགོན་